ལགས་སོ་ལགས་སོ། ཨ་ནི། ད་ང་རང་ཚོ་བོད་སྐད་གཙང་མའི་ནང་ལ་ཁྱུག་ཙི་ཆགས་སོང་བ་བྱས། ཨ་ནི་དེ་ནས་མ། ང་ཚོའི་དྲ་གྲོགས་བསྟན་པ་སྒྲོལ་མ་ལགས་ཕེབས་ཤག་ཨ་ནི། དེ་ནས་རྒན་འཇམ་དབྱངས་ལགས་ཕེབས་ཤག་ཨ་ནི་རྣམ་པ་གཉིས། ཡ་ཨ་ནི་འཚམས་འདྲི་ཡོད། ཨ་ནི་དེ་དང་ཆབས་ཅིག་ད་དྲ་གྲོགས་ཚང་མ་ལོག་ལ་ཡ་ཚོགས་གཙོ་དང་བཅས་པ་ཚང་མ་ལོག་ལ་ཡ་འཚམས་འདྲི་ཞུས་འདུག་ཨ་ནི་ད་དེ་ནི་མ་ཐུགས་རྗེ་ཆེ་ཟེར་ནས་ཉིད་ལ་ཞུ་ཡ་ཡིན། ཨ་ལས་ཉིད་ལ་ཁྱེད་རང་ཚོ་ཨ་ནི་རྒན་འཇམ་དབྱངས་ལགས་ཀྱིས་གཙོས་པའི་ད་ཅིག་ང་རང་ཚོའི་ཅིག་བོད་སྐད་ཤེས་དགོས་ཡ་དེ་གལ་ཆེན་པོ་རེད། བོད་སྐད་ཤེས་པའི་ནང་ནས་བོད་སྐད་དེ་བརྡ་སྤྲོད་ནང་བཞིན་བཀའ་མོལ་གསུང་དགོས་ཡ་དེ་གལ་ཆེན་པོ་བྱས་བྱས་འདུག་སེ་ཡིན་པ་རེད། བྱས་ཙང་དེ་ནས་མ་རྒན་ལགས་ཀྱིས་ད་ཅིག་ཐ་སྙད་དེ་ཚོ་བོད་སྐད་ནང་ལ་ག་འདྲས་བེད་སྤྱོད་བྱེད་དགོས་ཡོད་མེད། ཨ་ནི་དེ་ཨིན་ཇིའི་ནང་ལ་ཡ་ག་འདྲས་བེད་སྤྱོད་འགྲོ་གི་ཡོད་མེད། ད་དེ་ནི་མ་ད་ག་དུས་ཡིན་ནའི་འདུག་སེ་གསུང་ཞུ་གི་ཡོད་པ་འདྲ། ཨ་ནི་ཤིན་ཏུ་ནས་བཀའ་དྲིན་ཆེ་ཞེས་ཞུ་བ་ཡིན། དེ་དང་ཆབས་ཅིག་ཨ་ནི་རྒན་ལགས་ཀྱིས་ད་ཅིག་བར་དོའི་སྐོར་དེ་ནི་མ་ཅིག་བཀའ་འདྲི་གནང་ཤག་ད་དེ་ང་རང་ཚོ་ག་རེ་ཟེར་དགོས་རེད། ད་ཅིག་ཉན་ཐོས་དགྲ་བཅོམ། རང་རྒྱལ་དགྲ་བཅོམ། ཐེག་ཆེན་དགྲ་བཅོམ། དགྲ་བཅོམ་པ་ད་རྣམ་པ་གསུམ་གང་རུང་གི་ཨ་ནི་གོ་འཕང་ཐོབ་ཟིན་པའི་གང་ཟག་དེ་གས་དེ་ཨ་ནི་ཁག་ཁག་ཅིག་རེད། ད་དེ་མ་ཡིན་པའི་ང་རང་ཚོས་ད་འགྲོ་བ་རིགས་དྲུག་གི་སྐྱེ་གནས་ག་འདྲའི་ཅིག་ལ་སྐྱེ་བ་ལེན་ཡོད་ནས་ད་ཚང་མ་ལོག་སྐྱེ་འཆིའི་འཁོར་ལོ་སྐོར་བྱེད་དུ་འགྲོ་བསྡད་ཡོད་རེད། ཨ་ནི་དེའི་བར་དུ་ལ་ཡ་ད་འགྲོ་བ་སོ་སོ་སོ་གི་དམིགས་བསལ་གྱི་སྡུག་བསྔལ་ཡོད་པ་དེ་གས་དེ་མྱོང་དགོས་ཡ་ཡིན་པ་བྱས། ཨ་ནི་དེ་མ་ཡིན་ནས་དེ་མ་ཡིན་པའི་ད་ཅིག་སྡུག་བསྔལ། ཨ་ནི་བཀྲེས་པའི་སྡུག་བསྔལ། འཁྱག་པའི་སྡུག་བསྔལ། ད་སྡུག་བསྔལ་ད་མཐའ་ཡས་པ་ཅིག་ཡོད་རེད། དེ་གས་དེ་དེ་བར་དུ་ལ་ད་མྱོང་བྱེད་འདུག་ད་ཡིན་མིན་ཟེར་ས་མེད་པ་འདུག་སྡུག་བསྔལ་མྱོང་བྱེད་འགྲོ་བསྡད་ཀྱི་ཡོད་རེད། ད་དེ་ག་རེ་རེད་ཟེར་ན། ཡེ་ཅིག་ག་རེ་ཟེར་དགོས་རེད། སྐྱེ་བ་མ་ལེན་པ་དེ་ས་ཅིག་ཅི་ཡོད་མ་རེད། ཡང་སྐྱེ་བ་ཅིག་བླངས་ཕྱིན་ཆད་ལ་སྐྱེ་བ་དེ་ནས་ཨ་ནི་མ་ཤི་བ་དེ་ས་ཅིག་ཅི་ཡོད་མ་རེད། ད་འདུག་སེ་འགྲོ་དགོས་དུས་སྒང་ལ་ཡ། ད་དེའི་བར་དུ་དེ་ལ་ཡ་ནི། སྐྱེ་བ་གཅིག་ནས་གཅིག་ལ་འཕོ་བའི་བར་དུ་དེ་ལ་ཡ་ནི་བར་དོ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ད་སྐྱེ་བ་ཕྱི་མ་དང་སྔ་མའི་བར་དུ་དེ་ལ་ཡ་ནི་བར་དོ་ཟེར་བྱས། དེ་འདྲ་ཞིག་རེད་འདུག་བ། ད་དེ་ཡིན་དུས་སྒང་ལ་ཡ། ཨ་ནི། ང་རང་ཚོས་དམ་པའི་ཆོས་ལ་ཡ་སྦྱངས་པ་བྱས་བྱས་ཅིག་ག་ལ་གང་འཚམ་སྦྱངས་འབྲས་ཐོབ་ཐུབ་མཁན་བྱ་ཐབས་བྱེད་མཁན་ཅིག་ཡོང་གི་ཡོད་རེད། ད་དེ་ཚོའི་ནང་ནས་ཅིག་སྐུ་གསུམ་ལམ་གྱི་དེ་ཚོ་ཨ་ནི་སྒོམ་ཤེས་མཁན་དེ་ཚོས་ཨ་ནི་ད་རང་ཉིད་ད་འཆི་ཡོང་དུས་སྒང་ལ་ཡ་སྐུ་གསུམ་ལམ་གྱི་དེ་གསལ་བཏབ་ནས་སྒོམ་ནས་ཨ་ནི་ཅིག་ག་རེ་ཟེར་བ་རེད། ཨ་ནི་ད་ཅིག་ཐུན་ལ་ཞུགས་ཤག་ཟེར་ཡ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད། ཐུན་ལ་ཞུགས་ཀྱི་ཡོད་རེད། ཐུན་ལ་ཞུགས་སྟངས་དེ་ད་ཅིག་ཁ་ཁ་ཤས་ཡོད་ས་རེད་བ། ཁ་ཁ་ཤས་ཡོད་རེད་བ། འོ་དེ་འདྲ་གང་རུང་གི་ཐོག་ནས་ད་ཐུན་ལ་ཞུགས། ཨ་ནི་དེ་ནས། ཐུན་གྲོལ་བའི་རྗེས་ལ་ཡ་ནི་ད་ག་བའི་ཅིག་བར་དོ་ལོངས་སྐུའི་ལམ་གྱི་བྱས་ནས་ད་ཅིག་གྲུབ་པ་ཐོབ་གྲུབ་པ་མང་པོ་ཅིག་ཡོད་རེད་པ། དེ་འདྲ་ཅིག་ཡིན་པ་རེད། ད་འདི་སྦྱང་མ་ཐུབ་པ་བྱས་བྱས་ང་རང་ཚོ་བའི་ཅིག་ སྦྱང་ཡག་གི་གོ་སྐབས་མེད་པ་བྱས། ཨ་ནི་ཡང་ཁ་ཤས་ཅིག་ད་ཅིག་གོ་སྐབས་མེད་ཡག་དེ་ལ་ཡ་ད་མང་པོ་ཞིག་གོ་སྐབས་མ་རག་ཡག་དེ་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་རེད་བ། རང་དབང་མེད་པ་ཅིག་ཨ་ནི་གླེན་པ་དང་ཨ་ནི་ཅིག་ལྐུགས་པ་ཟེར་ཡག་འདྲ་པོ་ད་ཅིག་དབང་པོ་མ་ཚང་བ་དེ་ཚོ་ད་དེ་གོམས་ཡག་གི་སྦྱང་ཡག་གི་དེ་མཐུན་རྐྱེན་རེ་དེ་ཚང་གི་ཡོད་མ་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ད་ང་རང་ཚོ་སྤྱིའི་ཆ་ནས་ཅིག་དང་པོ་ཕྱི་བལྟས་ཡོང་པའི་སྐབས་ནས་ར་ནི་གཟབ་གཟབ་གཟིགས་གཟིགས་བྱས་བྱས་གལ་ཏེ་ནམ་རྒྱུན་དེ་སྦྱངས་པ་ཤུགས་ཆེན་པོ་དེ་འདྲས་བྱེད་ཡག་གི་དུས་ཚོད་མ་རག་པ་ཡིན་ནའི་ཕྱི་བལྟས་དེ་ཡོང་པའི་སྐབས་ནས་བྱས་ནི་གཟབ་གཟབ་གནང་དགོས་ཡག་དེ་གལ་ཆེན་པོ་ཡིན་ས་རེད། ད་ཕྱི་ལྟས་དེ་ལ་ཡ་ནི་ཕྱིའི་གཟུགས་ཀྱི་ཐོག་ནས་ཕྱི་ལྟས་བརྟག་དཔྱད་བྱེད་ཡ་ཡོད་རེད་བ། ནང་གི་སེམས་ཀྱི་ཐོག་ནས་ཕྱི་ལྟས་བརྟག་དཔྱད་བྱེད་ཡ་ཡོད་རེད་བ། འོ་དེ་ཚོ་བརྟག་དཔྱད་གནང་གིན་གནང་གིན་གནང་དགོས་ཀྱི་ཡོད་ས་རེད། ད་ཕྱི་ལྟས་ད་ཅིག་ཕྱིའི་གཟུགས་ཀྱི་ཐོག་ནས་ག་འདྲས་བལྟ་དགོས་རེད་ཟེར་ན། ད་ཅིག་ཞེ་དྲག་མང་པོ་ཡོད་རེད་དེ་ཡིན་ནའི་ད་ཅིག་ཁ་ཤས་འདི་ཅིག་ཞུས་པ་ཡིན་ན། ཨ་ནི་ཅིག་ང་རང་ཚོ་བོད་ལ་ཡིན་ན་མཁའ་རླུང་གཙང་མ་བྱས། ཨ་ནི་ཉི་མ་དེ་ཚོ་གསལ་པོ་བྱས་དེ་ཞེ་དྲག་ཡག་པོ་ཡོད་རེད་བ། ད་ས་ཆ་གང་ག་ལོག་ལ་དེའི་གོ་སྐབས་དེ་ཕལ་ཆེར་ཡོད་མ་རེད། རྒྱ་གར་ནང་སོགས་ཚུན་ཚོད་ལྷག་པར་དུ་ཡིན་ན་ད་ཅིག་ཉི་མ་ཡག་པོ་ཅིག་དང་པོ་ཅིག་ཤར་ཡག་ཟེར་མཁན་མི་འདུག་བ། ཅིག་སྨུག་པའི་བཟོ་འདྲ་ཞིག་འཁྲིགས་བྱས། འོ་དེ་འདྲ་ཡིན་དུས་ད་ཅིག་ཁག་པོ་ཡོད་རེད། དེ་ཡིན་ན་ཡང་ཨ་ནི་གོ་སྐབས་བྱུང་ན་ད་ཉི་མ་ལ་ཕར་རྒྱབ་ལོག་ནས་ཨ་ནི་སོ་སོའི་གྲིབ་ནག་ལ་ཕར་ལྟ་བྱས། ཨ་ནི་མགོའི་སྒང་ནས་ཡར་མིའི་གཟུགས་པོའི་ལྷང་འདི་མགོའི་སྒང་ནས་ཡར་ཕྱུར་མཐོང་གི་ཡོད་རེད་པ། ད་དེ་མཐོང་གི་མི་འདུག་ན་ཨ་ནི་ད་འཆི་ཡག་གི་རྟགས་སླེབས་ཚར་བ་རེད། དེ་ཕྱི་ལྟས་གཅིག་རེད། དེ་ནས་གང་མགྱོགས་མགྱོགས་ད་གང་བྱས་འཆི་བའི་དུས་ལ་བབ་དགོས་རེད། ཡང་ཉི་མ་ལ་ཕར་ཁ་ལོག་ནས་ཨ་ནི་སོ་སོའི་ལག་པ་ད་གཡས་གཡོན་ག་རེ་ཡིན་ནའི་ལག་པ་དེ་ཡར་དཔྲལ་བ་ལ་ཡར་བཅར་བྱས་ལག་ངར་འདི་ལ་ཕར་བལྟ་བ་ཡིན་ན། ལག་ངར་འདི་ཆད་བསྡད་པ་མཐོང་གི་འདུག་ན། ད་དེ་འཆི་ལྟས་སླེབས་ཚར་བ་རེད། ཨ་ནི་གང་མགྱོགས་མགྱོགས་ད་ཚེ་འཕོས་འགྲོ་དགོས་ཡག་གི་དུས་ཚོད་ཡིན་པ་རེད། བྱས་ཙང་ད་དེ་སྐབས་ནས་ར་ཨ་ནི་ཅིག་གང་ཉུང་ཉུང་གི་སྐད་ཆ་བཤད་ཡག་གང་མང་མང་གི་ཨ་ནི་མ་ཎི་ལ་སོགས་པའི་ད་གང་ཅི་དགེ་སྦྱོར་སྒྲུབ་ཡག་ཨ་ནི་ཅིག་བུ་ལོན་གཡར་བཞག་པ་ད་དེ་འདྲ་ཡོད་ནས་ཕར་ཚང་མ་ཕར་སྤྲད། ཚུར་ལེན་དགོས་ཡིན་ནས་ཚུར་ལེན། འོ་ད་དེ་འདྲའི་གནང་དགོས་རེད། ད་ཅིག་འཇིག་རྟེན་འགྲོ་སྟངས་བྱས་ན། འོ་ད་དེ་ལས་ད་ཅིག་ཡང་སྐྱབས་གཉིས་འདོད་ནས་ཚེ་རིང་ཙམ་ཅིག་དེ་ལས་ཟླ་བ་ཁ་ཤས་དང་ལོ་ཁ་ཤས་ཅིག་ཐོས་པ་དོན་གཉེར་གྲོལ་ན་ཡང་ཨ་ནི་ཅིག་ཚེ་སྒྲུབ་ཞུ་ཡག་གི་ཐོག་ལ་ཡང་སོ་སོ་ཚེ་སྒྲུབ་བྱེད་ཡག་གི་ཐོག་ལ་འབད་བརྩོན་གནང་ཡག་འོ་ད་དེ་འདྲའི་གནང་དགོས་ཀྱི་ཡོད་རེད། ཨ་ནི་ནང་གི་སེམས་ཀྱི་ཐོག་ནས་བྱས་པ་ཡིན་ན། ཨ་ནི་ཅིག་རྨི་ལམ་འདྲ་བ་ལ་ད་དེ་རྨི་ལམ་རང་ཟེར་ཡས་གང་མ་རེད། ད་དེ་སྤྱིར་བཏང་བྱས་པ་ཡིན་ན་ཅིག་གནས་དང་རྨི་ལམ་འདྲེས་པ་ཅིག་རེད། དེ་འདྲའི་གི་ཐོག་ནས་ནི་ཡང་འཆི་ལྟས་ཅིག་ཡོང་གི་ཡོད་རེད། ཨ་ནི་ཕུང་པོ་རྒྱབ་ལོག་ནས་ཞོན་ནས་ལྷོ་ཕྱོགས་ལ་འགྲོ་གི་ཡོད་པ་འདྲ་བོ་དེ་འདྲའི་བྱེད་དུས་ཙང་ག་ད་འཆི་ལྟས་སླེབས་ཀྱི་ཡོད་རེད། ཡང་ས་གཞི་ག་པར་བསྡད་ནས་མེ་ཏོག་དམར་པོ་རྐྱང་རྐྱང་བཞག་རྗེས། ཨ་ནི་སོ་སོ་འགྲོ་ས་རེད་པ་དེ་ག་པར་ཕྱིན་ནས་མེ་ཏོག་དེ་ཚུར་བཏགས་ཡོང་མཁན་འདྲ་པོ་ཅིག་ཚུར་ཁ་ལོག་ཡོང་མཁན་འདྲ་པོ་དེ་འདྲའི་ཅིག་རྨི་ལམ་བཏང་ཡོང་དུས་སྒང་ལ་ཡ། འོ་ད་དེ་ཨ་ནི་ཡང་འཆི་ལྟས་ཅིག་སླེབས་ཡོང་གི་ཡོད་རེད། ད་ཅིག་རྨི་ལམ་ཚང་མ་ལོག་ད་ཡོད་མ་རེད། རྨི་ལམ་ཟེར་དེ་འཁྲུལ་པ་རེད། སྤྱིར་བཏང་སོ་སོའི་སྐྱེ་བོའི་ཤེས་པ་ལ་ཡ་མ་འཁྲུལ་པ་ཅིག་ཞེ་དྲག་ཡོད་མ་རེད། དེ་ཡིན་ནའི་རྨི་ལམ་དངོས་གནས་ཀྱི་རྨི་ལམ་དེ་ འཁྲུལ་པ་རེད་ཅེས་རེད། ད་ཅིག་བག་ཆགས་སད་སྟོབས་ཀྱི་འཁྲུལ་པ་སྐྱེ་གི་ཡོད་རེད། ཨ་ནི་ཡང་ཅིག་འབྱུང་བཞི་འཁྲུགས་པའི་འཁྲུལ་པ་ཡང་སྐྱེ་གི་ཡོད་རེད། འོ་དེ་འདྲ་ཡིན་ཙང་ཁོ་རྨི་ལམ་བྱིངས་འདི་ལ་ལྟ་ཡ་ཞེ་དྲག་མེད་པ་རེད། འོ་ད་ལྟའི་དེ་ཚོ་བརྟག་དཔྱད་བྱེད་ཡ་ཡོད་པ་དེ་ཚོ་གཉིད་ཕྱེད་ཀ་ཙམ་ཅིག་ཁུག་པ་གཉིད་བས་མ་ཁུག་པ། ཨ་ནི་དེ་འདྲའི་ཅིག་ལ་ཡ་ཨ་ནི་སོ་སོའི་སེམས་ཀྱི་ཆོས་ཉིད་དེ་འོད་གསལ་ཡིན་པ་སོང་ཙང་ཨ་ནི་འོད་གསལ་དང་ཨ་ནི་གཉིད་འདྲེས་མའི་ཐོག་ནས་དེ་བརྟག་དེ་ཡོང་གི་ཡོད་རེད། དེ་ཡང་ཅིག་དུས་ཚོད་རེ་བྱེད་ཀྱི་ཡིན་ན། སོ་སོ་ལུང་པ་ག་པར་བསྡད་ཡིན་ནའི་དེའི་ཞོགས་ཀས་ཀྱི་ཆུ་ཚོད་4་པ་དང་5་པ་དང་དེའི་བར་དུ་དེ་འདྲའི་ཅིག་འཁེལ་གྱི་ཡོད་འདྲ་བོ་རེད། དེ་འདྲའི་བར་དུ་ལ་ཡ་ད་ཅིག་རྨི་ལམ་དེ་བྱུང་བ་ཡིན་ན། ད་གང་བྱས། ཨོ་དེ་ཚོ་ལ་ཡ་ལྟ་ཡ་ཡོད་བསྡད་པ་ཅིག་རེད། ཨ་ནི་ཞོགས་ཀས་ནམ་བས་ལངས་མ་ད་ནམ་ཚོད་རེ་བྱེད་ཀྱི་ཡིན་ན་ནམ་བས་ལངས་ནས་ཉི་མ་ཡ་ཤར་མ་ཤར་འདྲ་བོ་ཅིག་ཐོག་ནས་ཨ་ནི་དུས་ཚོད་དེ་ཡོད་འགྲོ་རེད། ཡང་འགོ་ཚུགས་ས་དེ་སྐྱ་རེངས་དང་པོ་ནས་ད་གང་ཅི་སྐྱ་རེངས་གསུམ་པ་བར་དུ་འདུག་སེ་ཡར་འགོ་ཚུགས་བྱས། ཨ་ནི་ཉི་མ་ཤར་ལ་མ་ཤར་ཐུབ་པ་བྱས་ན་ཨ་ནི་བར་དུས་ཚོད་དེ་ཡལ་འགྲོ་རེད། དེའི་རྗེས་ལ་ཡང་གཉིད་ལོག་བཏང་ཡོང་ནས་ཁོ་དེ་ཡང་སེ་ཆགས་ཡོད་མ་རེད། འོ་དེ་འདྲས་བྱས་བྱས་ད་གང་ཅི་བརྟག་པ་དེ་ཚོ་ཡོང་པའི་སྐབས་ལ་ཨ་ནི་འོ་ད་ཤིང་སྡོང་འགྱེལ་འགྲོ་བ་དང་། ཨ་ནི་རི་ཞིག་འགྲོ་བ་དང་དེ་འདྲའི་གི་རྨི་ལམ་དེ་ཡིན་དུས་ཙང་ལ། ད་དེ་དུས་བདག་དེ་ལ་ཡ་ད་ཁྱེད་རང་གི་ལུས་དེ་ཞིག་འགྲོ་གི་རེད་ཟེར་གྱི་ཡོད་རེད་པ། འོ་དེ་འདྲའི་གི་ད་དེ་བརྟག་པ་བྱས་ཡོད་རེད། བརྟག་པ་དེ་ལ་བརྟེན་ནས་ཨ་ནི་སོ་སོས་ག་རེ་དཀའ་ཐུབ་ཡང་འབད་བརྩོན་བྱེད་དགོས་རེད། ཡིན་ན་ཡང་ཨ་ནི་ཞེད་སྣང་དང་དངངས་སྐྲག་དེ་འདྲའི་གནང་དགོས་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན་ང་ཚོ་འཆི་བ་ཟེར་མཁན་དེ་ཞེད་སྣང་སྐྱེ་ཡག་དེ་ངར་འཛིན་དེ་གིས་སྐྱེ་གི་ཡོད་རེད། ང་ཟེར་མཁན་ཅིག་འཛིན་བསྡད་ཀྱི་ཡོད་རེད་པ། ང་ཚོ་ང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 ་ཟེར་ཅིག་དེ། ང་རང་ཚོས་འཛིན་པ་ནང་བཞིན་གྱི་ང་དེ་དོན་ལ་ཡོད་མ་རེད་པ། འོ་མེད་པ་ཞིག་ཡོད་པ་སྣང་བ་ནང་བཞིན་འཛིན། འོ་དེ་བྱེད་ཀྱི་ཡོད་རེད་པ། ད་ཅིག་ཕུང་པོ་ལྔ་ལ་སོགས་པ་ཐ་སྙད་ལ་སོགས་པ་གང་ཡང་ལ་མ་ལྟོས་པའི་ཨ་ནི་ང་རང་རང་རྐྱ་བ་ཅིག་རང་རང་ཅིག་ཡོད་བསམ་གྱི་ཡོད་རེད་པ། ང་ཚོ་གང་གས། ཨ་ནི་ང་ཟེར་དུས་འོ་དེ་ཡིན་བསམ་གྱི་ཡོད་རེད་པ། ད་ང་དེ་ག་འདྲའི་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་བས་སོ་སོའི་ཨ་ནི་རྒྱུད་ཀྱིས་བསྡུས་པའི་ཕུང་པོ་ལྔ་ཟེར་གྱི་ཡོད་རེད་པ། ད་ཕུང་པོ་ལྔ་པོ་ཆ་ཚང་ཡང་མིན་ན་གང་ཡང་རུང་བ་ད་གང་ཡང་ལ་ལྟོས་པ་མེད་པ་ཁོ་རང་ཁོ་རང་པའི་ལོགས་སུ་པའི་སྐད་ཅིག་ང་ཟེར་མཁན་ཅིག་ཡོད་པ་ནང་བཞིན་ཆགས་ཀྱི་འདུག་བ། འོ་ད་དེ་རྩ་བ་ཉིད་ནས་ཡོད་མ་རེད་པ། དེ་ཡོད་པ་འཛིན་ནས་ཨ་ནི་མེད་པ་སོང་ཙང་དེ་ལ་འཁྲུལ་པའི་དབང་གིས་ཨ་ནི་ལས་དེ་དུ་ཚང་མའི་ལས་དེ། ཁོ་མ་རིག་པ་སོང་ཙང་ཨ་ནི་དེའི་རྗེས་ཀྱི་ཡ་ད་ཅིག་ཉོན་མོངས་དེ་གས་དེ་སྐྱེས་བྱས་ནི་ལས་ངན་བསགས། ཉོན་མོངས་ཀྱི་དབང་གིས་དང་ཨ་ནི་ལས་ཀྱི་དབང་གིས་ཨ་ནི་སྐྱེ་འཆིའི་འཁོར་ལོ་འཁོར་བྱས་རང་དབང་མེད་པར་སྐྱེ་བ་དུ་ལེན་བྱས་འགྲོ་བསྡད་དགོས་རེད་པ། ད་དེ་ལ་ཡ་དོ་སྣང་གནང་བྱས་ཕ་གི་ཅིག་ག་རེ་ཟེར་དགོས་རེད། བློ་སྦྱངས་ན་ནི་ཡང་ཡོང་རྒྱུ་ཡོད་པ་ཅིག་རེད་མ་གཏོགས་ཡོང་རྒྱུ་མེད་པ་ཅིག་མ་རེད། ད་ང་རང་ཚོས་ཅིག་གི་བླ་མ་གོང་མ་ཚོས་ག་དུས་ཡིན་ནའི་གསུངས་བཞུགས་ཡོད་རེད། དེ་གསུང་སྟངས་དེ་འདུམ་བདེ་བོ་ཅིག་གི་ཐོག་ནས་མར་གསུང་གི་ཡོད་རེད། ཡོད་པ་མིན་ཏེ་རྒྱལ་བས་མ་གཟིགས་ཕྱིར་གསུངས་པ་རེད། ད་ཡོད་པ་མིན་ཏེ་རྒྱལ་བས་མ་གཟིགས་ཕྱིར་གསུང་ཡ་དེ་ག་རེ་ཡོད་པ་མེད་ཡོད་པ་མ་རེད། ག་རེ་ཡོད་པ་མ་རེད་ཟེར་གྱི་ཡོད་རེད། རྩད་གཅོད་བྱས་པ་ཡིན་ན། ང་རང་ཚོའི་ནམ་རྒྱུན་ནས་ང་ཟེར་ཅིག་རང་རྐྱ་བ་ཅིག་ལྟོས་མེད་ཀྱི་ང་ཅིག་འཛིན་ཅིག་དེ་སོ་སོ་ཡིན་བསམ་གྱི་ཡོད་རེད་བ། འོ་དེ་ཁྱེད་རང་མ་རེད་ཟེར་གྱི་ཡོད་རེད། ཁྱེད་རང་མ་ཡིན་པ་མ་ཟད་དེ་ཡོད་མ་རེད་ཟེར་གྱི་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཁྱེད་རང་གིས་འཛིན་པའི་ང་ཅིག་ཡོད་བསམ་ཡག་དེ་འདྲས་ཀྱི་ང་དེ་ང་ཡིན་བསམ་པའི་ཨ་ནི་སོ་སོ་དང་ཕ་གི་ཅིག་ག་རེ་ཟེར་དགོས་རེད། བདག་ཉིད་གཅིག་ཡིན་བསམ་བྱས་དེ་རྩ་ཆེན་པོ་བརྩིས་བསྡད་ཡག་གི་དེ་འདྲས་ཀྱི་ང་དེ་རྩ་བ་ཁོ་རང་ནས་ཡོད་མ་རེད། གལ་ཏེ་ཡོད་ན་སངས་རྒྱས་ཀྱིས་གཟིགས་ཀྱི་རེད་བ། སངས་རྒྱས་ཀྱིས་ཡོད་མ་རེད་གསུངས་འདུག་བ། ཡོད་རེད་གསུངས་མི་འདུག་བ། སངས་རྒྱས་ཀྱིས་གཟིགས་མི་འདུག་བ། ཡོད་པ་གཟིགས་མི་འདུག་བ་གསུངས་པ་རེད། འོ་དེའི་རྒྱུ་མཚན་འདི་ཨ་ནི་ཡོད་པ་མིན་ཏེ་རྒྱལ་བས་མ་གཟིགས་ཕྱིར་སྐད་ཅིག་ཐག་བཅད་ནས་གསུངས་བཞག་རེད། ད་འོ་ན་དེ་འདྲའི་གི་ཨ་ནི་ང་རང་རྐྱ་བ་དེ་ང་མེད་ན་ཨ་ནི་ང་སུ་རེད། རྩད་བཅད་དགོས་རེད་བ། ཨ་ནི་ང་གཅིག་ཡོད་ན་ཡོད་པ་འདྲ་ཡོད་རེད་བ། ང་སྐྱེ་བ་སྔ་ཕྱི་ཡོད་རེད་བ། ན་གི་འདུག་བ། ཚ་གི་འདུག་བ། སྐྱིད་པོ་འདུག་བ། སྡུག་བསྔལ་ཡོང་གི་འདུག་བ། དེ་སུ་རེད་ཟེར་ན། ཨ་ནི་བཏགས་པ་ཙམ་གྱི་ཕུང་པོ་ལྔ་པོ་ཆ་ཚང་ལའམ་ཡང་ན་གང་ཡང་རུང་བ་ཅིག་ལ་བཏགས་པ་ཙམ་གྱི་ང་གཅིག་ཡོད་རེད། འོ་ད་དེ་ཡོད་རེད། དེ་ག་རེ་རེད་ཟེར་ན་འཁོར་འདས་ཀུན་གྱི་གཞི་རེད་གསུང་གི་རེད། མེད་པ་མིན་ཏེ་ག་ས་འཁོར་འདས་ཀུན་གྱི་གཞི་ཡིན་གསུངས་འདུག་ད་ཚིག་སྦྱོར་བྱས་མ་ལས་ཡོང་དུས་གང་ལ་ག་རེ་ཟེར་དགོས་རེད་ཟེར་ན། ཡོད་པ་མིན་ཏེ་རྒྱལ་བས་མ་གཟིགས་ཕྱིར། མེད་པ་མིན་ཏེ་འཁོར་འདས་ཀུན་གྱི་གཞི་གསུངས་པ་རེད་བ། དེ་གཉིས་དེ་ཡུལ་འཇུག་སའི་ཡུལ་དེ་ཁ་ཁ་རེད། གཞི་གཅིག་ལ་ཟེར་གྱི་ཡོད་མ་རེད། གཞི་གཅིག་ལ་ཟེར་གྱི་ཡོད་པ་བསམ་ན་ཨ་ནི་འཁྲུལ་འགྲོ་གི་རེད། དེ་གཞི་གཅིག་ལ་ཟེར་གྱི་ཡོད་མ་རེད། ཡོད་པ་མིན་ཏེ་རྒྱལ་བས་མ་གཟིགས་ཕྱིར་ཟེར་ཡ་དེ་ང་རང་ཚོས་ང་རང་རྐྱ་བ་ཅིག་ཡོད་བསམ་པ་དེ་ཡོད་མ་རེད་གསུངས་པ་རེད། མེད་པ་མིན་ཏེ་རྒྱལ་བས་ག་ས་འཁོར་འདས་ཀུན་གྱི་གཞི་གསུང་ཡ་དེ་ཨ་ནི་ཡོད་པ་དེ་གསུངས་པ་རེད། ཡོད་པ་དེ་སུ་རེད་ཟེར་ན་བཏགས་ཙམ་གྱི་ང་དེ་ཡོད་རེད། བཏགས་ཙམ་གྱི་གང་ཟག་དེ་ཡོད་རེད། དེ་འཁོར་འདས་ཀུན་གྱི་གཞི་རེད་གསུངས་པ་རེད། འོ་དེ་འདྲ་ཡིན་པ་སོང་ཙང་དེ་བཏགས་ཙམ་གྱི་ང་དེ་ཨ་ནི་ཕར་བཙལ་བྱས་ནས་བཏགས་དོན་བཙལ་ནས་བཙལ་ན་རྙེད་ཀྱི་མ་རེད། རྙེད་ཡ་མེད་པ་སོང་ཙང་བཏགས་པ་ཙམ་རེད་བྱས་པ་རེད། ཙམ་སྒྲ་དེ་གིས་ག་རེ་བཅད་པ་རེད་ཟེར་ན། ཁོ་རང་ངོས་ནས་ཚུར་སྒྲུབ་བྱས་གཅིག་བཙལ་ནས་རྙེད་ཡ་ཡོད་རྒྱུ་ཅིག་མ་རེད་གསུངས་པ་རེད། ཙམ་སྒྲ་དེ་གིས་དེ་བཅད་འགྲོ་གི་ཡོད་རེད། བྱས་ཙང་ཁོ་བཏགས་ཙམ་ཟེར་ཡ་དེ་ཙམ་སྒྲ་རྒྱག་དགོས་ཡ་དེ་རྒྱུ་མཚན་དེ་ག་རེ་ཟེར་ན། ཁོ་ཕར་གཞི་རྣམ་ཤེས་ཀྱི་སྟེང་དུ་བཙལ་གྱི་ཡིན་ན་འདྲ། གཞི་ཕུང་པོ་ལྔ་པོ་གང་ཡང་རུང་བ་ཅིག་གི་སྟེང་དུ་བཙལ་གྱི་བསྡད་ཀྱི་ཡིན་ན། ཁོ་རྙེད་ཡ་གང་ཡང་ཡོད་མ་རེད། ཕར་བཏགས་པ་བཏགས་ཙམ་ཅིག་མ་གཏོགས། ཡང་དེ་མེད་པ་རེད་པས་ཟེར་ན་མེད་པ་མ་རེད། སྐྱེ་བ་སྔ་ཕྱི་ལ་འགྲོ་མཁན་དེ་རེད། སྡུག་བསྔལ་མྱོང་མཁན་དེ་རེད། བདེ་བ་མྱོང་མཁན་དེ་རེད། སངས་རྒྱས་མཁན་དེ་རེད། འཁོར་འདས་ཀུན་གྱི་གཞི་ཟེར་དུས་འཁོར་ཟེར་ན་འཁོར་བ་ཟེར་གྱི་ཡོད་རེད་བ། འདས་པ་ཟེར་ན་འཁོར་བ་ལས་འདས་པ་དང་འཇིག་རྟེན་ལས་འདས་པ་ཟེར་གྱི་ཡོད་རེད་བ། འོ་ད་དེ་ག་རེ་བྱེད་མཁན་གྱི་ཕ་གི་ཅིག་གཞི་རེད་པ་དེ། འོ་དེ་རེད་པ། དེ་འདུག་པ་གསུང་གི་རེད། བྱས་ཙང་ཨ་ནི་མེད་པ་མིན་ཏེ་ཟེར་དུས་ཙང་ག་འོ་ཁོ་ལ་གོ་དགོས་རེད། ཡང་ཡོད་པ་དེ་བཏགས་ཙམ་གྱི་ང་དེ་ལ་གོ་དགོས་རེད། དེ་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་བཏགས་ཙམ་གྱི་ང་དེ་ད་ཕ་གི་ཅིག་བཙལ་ནས་ཕ་གི་ཅིག་གཞི་འགྲོ་བའི་ག་འདྲའི་འདུག་ཁོའི་མདོག་རུ་ག་འདྲའི་འདུག་བཟོ་ལྟ་རུ་ག་འདྲའི་འདུག་བཙལ་ག་བྱས་ན་རྙེད་ཀྱི་མ་རེད། ཁོ་བཏགས་པ་ཙམ་མ་ཞིག་བཙལ་ནས་རྙེད་ཡ་ཡོད་མ་རེད། ད་འོ་ན་བཙལ་ནས་མ་རྙེད་ན་མེད་པ་རེད་པས་ཟེར་ན་དེ་ཡང་མ་རེད། ཁོ་ཐ་སྙད་ཙམ་དུ་ཡོད་ཡོད་པ་རེད། ཨ་ནི་ཐ་སྙད་འདི་ད་འོ་ན་གཞི་ག་རེ་སྒང་ལ་འགྲོ་དགོས་རེད་ཟེར་ན། ད་ཅིག་དངོས་ཡོད་གནས་ཚུལ་གྱི་སངས་རྒྱས་ཡ་ཡོན་ཏན་སྐྱེ་ས་སྡུག་བསྔལ་ག་ས་བར་སྡིག་པ་སྤང་ས་གཞི་དེ་ག་རེ་རེད་ཟེར་ན་བཏགས་ཙམ་དེ་རེད་པས་ཟེར་ན། བཏགས་ཙམ་དེ་དང་འབྲེལ་བའི་ཨ་ནི་རྣམ་པར་ཤེས་པ་དེ་ཆགས་ཀྱི་ཡོད་རེད། བྱས་ཙང་རྣམ་པར་ཤེས་པ་དེ་ཨ་ནི་ཁོ་ཅིག་གཉུག་མར་གནས་པ་དེ་འདྲ་ཞིག་རེད། གང་ཟག་དེ་གྲུབ་ནས་བྱས་པ་ཅིག་ཁོ་རང་ཡོད་ཡོད་པ་རེད། གཉུག་མར་གནས་པ་རེད་དེ་ཁོའི་རང་བཞིན་རེད་དེ་འོད་གསལ་རེད། ཁོའི་སྐད་ཅིག་ཁོའི་རང་བཞིན་ལ་ཡང་སྒྲིབ་པ་ཞུགས་འགྲོ་ཡ་ཡོད་མ་རེད་བ། ཁོ་རང་རང་བཞིན་དེ་འོད་གསལ་རེད། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་ང་ཟེར་མཁན་དེ་ཨ་ནི་ང་ཚོ་གཅིག་འཁོར་འདས་ཀུན་ལ་གཞི་བྱེད་མཁན་ང་དེ་ཨ་ནི་རྣམ་ཤེས་དེ་རེད་པས་ཟེར་ན། རྣམ་ཤེས་དེ་དེ་རེད་ཟེར་བཤད་ཐུབ་ཡ་གང་ཡང་ཡོད་མ་རེད། ག་རེ་རེད་ཟེར་ན། རྣམ་ཤེས་དེ་ཕར་བཙལ་ག་བྱས་ན་ཡང་ཁོ་རྣམ་ཤེས་འདི་རེད་ཟེར་ཕ་གི་ཅིག་རྡོག་རྡོག་ཅིག་རྙེད་ཡ་ཡོད་མ་རེད། ཁོ་ག་རེ་ཟེར་ན་རང་ངོས་ནས་གྲུབ་བསྡད་ཡོད་མ་རེད། མེད་དུས་སྒང་ལ་ཡང་རྣམ་ཤེས་དེའང་ཨ་ནི་རང་བཞིན་གྱིས་མ་གྲུབ་པའི་ཆོས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ང་དེ་གང་ཟག་རེད་ཟེར་དེ་ཨ་ནི་ཤེས་པ་དེ་གང་ཟག་རེད་ཟེར་ག་བྱས་ན་དེ་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། བཏགས་ཙམ་ཁོ་གང་ཟག་ཟེར་ཡ་དེ་ཕར་བཏགས་ཙམ་རེད་མ་གཏོགས་ཡོད་ཅིག་གི་ཤེས་པ་དེ་གང་ཟག་རེད་ཟེར་ན་འགྲིག་གི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་གང་ཟག་གི་ཤེས་པ་དེ་གི་ཅིག་ལག་ཆ་དུ་མ་བཟུང་ནས་བྱས་བྱས་ཨ་ནི་དེའི་སྒང་ལ་ཡ་ཨ་ནི་དགེ་བའི་ལས་སྒྲུབ་ཡག་སྡིག་པའི་ལས་སྤང་ཡག་འོ་དེ་ཚོ་གང་ག་གཞི་དེ་གང་ཟག་གིས་བྱེད་ཀྱི་འདུག་བ། དེ་འདྲ་ཡིན་པ་སོང་ཙང་ཁོ་ཅིག་གང་ཟག་དེ་ཤེས་པ་དེ་གང་ཟག་རེད་པས་ཟེར་ན། འོ་ན་གང་ཟག་དེ་ཤེས་པ་རེད་པས་ཟེར་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་ཁོ་ག་འདྲས་ཅིག་ལ་བཞག་དགོས་ཀྱི་ཡོད་རེད་ཟེར་ན། བཏགས་ཙམ་གྱི་གང་ཟག་ཅིག་བཞག་སོ་སོ་ཡིན་ནས་བཏགས་ཙམ་ཅིག་ཡིན་བསམ་པ། ད་དེ་བདེ་སྡུག་མྱོང་མཁན་དེ་བཏགས་ཙམ་འདི་དང་ག་འདྲས་སེ་མྱོང་དགོས་རེད། ཁོ་གཉིས་འབྲེལ་བ་གང་ཡང་མི་འདུག་ཟེར་ན་དེ་ཡང་མ་རེད། བཏགས་ཙམ་དེ་གཞི་ཤེས་པའི་སྒང་དེ་ལ་ཡ་བཏགས་ཙམ་རེད་མ་གཏོགས། བདེ་སྡུག་མྱོང་མཁན་དེ་ཨ་ནི་གཞི་ཤེས་པའི་ཆ་དེ་ནས་ཡོང་གི་ཡོད་རེད་པ། སངས་རྒྱས་མཁན་དེ་ཤེས་པ་དེའི་ཆ་ནས་ཡོང་གི་ཡོད་རེད་པ། འོ་ད་དེ་ཚོ་རྩ་བའི་ཆ་ནས་ལྟ་གྲུབ་ལྟ་བ་སོང་ཙང་དཔེ་ག་ལ་གང་འཚམ་ཅིག་སྡུག་རུས་བརྒྱབ་བྱས་བསམ་བློ་མ་བཏང་ན་ཅིག་དཔེ་ལག་པ་ལེན་ཐུབ་ཡ་ཡོད་པ་ཅིག་ཆགས་ཐུབ་ཡ་ཁག་པོ་ཞེ་དྲག་ཡོད་རེད། ད་ཡིན་ནའི་རེད། གང་བྱས་གང་དག་ཀྱང་མ་རིག་པ་ཟེར་ནས་མི་འདུག་འཇིག་ལྟ་ཟེར་ནས་མི་འདུག་ད་གང་བྱས་ང་རང་རྐྱ་བ་ཅིག་ང་ཚོས་ནམ་རྒྱུན་ང་ང་ང་ཟེར་འཛིན་ཡ་དེ་རྩ་བ་ཉིད་ནས་མེད་པ་དེ། ཡ་ངེས་ངེས་ཏག་ཏག་ཡག་པོ་ཅིག་བྱུང་ན། ཨ་ནི་བོད་ཅིག་འདུལ་བ་དུ་མ་སོང་ནས་ད་གྲོལ་ཡག་གི་ད་གཞི་ལྟེ་བ་དེ་ཆགས་ཀྱི་ཡོད་རེད་པ། དེ་འདྲ་ཡིན་པ་སོང་ཙང་ད་ང་ང་ང་ཟེར་མཁན་དེ་ཡོད་བསམ། དེ་ང་རང་ཡིན་བསམ། མེད་པ་དེ་ཡོད་པ་འཛིན། ཡོད་པ་དེ་ང་ཡིན་བསམ། ད་ང་ཟེར་མཁན་ད་དེ་གང་ཟག་ཅིག་སྐྱེ་བ་སྔ་ཕྱིར་འགྲོ་མཁན་དེ་དེ་ཡིན་བསམ་ན། ཨོ་ཨ་ནི་ཨོ་ད་ཤི་གི་རེད་ཟེར་དུས་ཙང་ག་ཞེད་སྣང་ཞེ་པོ་ཅིག་སྐྱེ་ཡ། ཨོ་སྡུག་བསྔལ་ཡོང་གི་རེད་ཟེར་དུས་ནི་ཞེད་སྣང་སྐྱེ་ཡ། ཨོ་ཅིག་སྲོག་ཆགས་མི་སྡུག་པའི་ལུས་ག་འདྲས་ཅིག་ཐོབ་བསྡད་ཡོད་ནའི་ཁོ་ཤི་ཡ་ལ་ཞེད་ཀྱི་ཡོད་རེད། ཁོ་རང་གི་ལུས་དེ་རྩ་ཆེན་པོ་བརྩི་གི་ཡོད་རེད། དུག་སྦྲུལ་ལ་སོགས་པ་ཨ་ནི་ཅིག་སྲོག་ཆགས་མི་སྡུག་པ་དཔེ་ལུས་སྡུག་ཅག་ཞེ་པོ་ཅིག་ལེན་བསྡད་ཡོད་ནའི་ཁོ་རང་ཁོ་རང་གི་ཡང་སྲོག་ལུས་དེ་རྩ་ཆེན་པོ་བརྩི་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། དེ་ང་ཟེར་མཁན་རང་རྐྱ་བ་ཅིག་འཛིན། དེ་ཁོ་རང་ཡིན་བསམ། ཨ་ནི་དེའི་གི་ཅིག་བདེ་སྡུག་རེ་ནས་ཡོང་ས་རེད། དེ་ཨ་ནི་ལུས་དེ་ག་ནས་ཡོང་གི་འདུག་བསམ་བྱས། ད་ལུས་དེ་དོར་ན་ང་ཨ་ནི་དཔེ་ཅིག་ཆགས་ས་བརྟེན་ས་མེད་པར་ཅིག་ཆགས་འགྲོ་གི་རེད་བསམ་ནས། འོ་དེའི་དངངས་སྐྲག་དེ་སླེབས་ཀྱི་ཡོད་རེད། བྱས་ཙང་ང་ཟེར་མཁན་རང་རྐྱ་བ་ཅིག་ཡོད་བསམ་ཡ་དེ་ཁོ་ག་དུས་ཡིན་ནའི་དེ་མེད་པའི་བསམ་བློ་བཏང་ཐུབ་ན། ཨ་ནི་འཆི་ལྟས་སླེབས་ཡོང་ནས་ཨ་ནི་ཁོ་གི་ཤི་གི་རེད་བསམ་པའི་ཞེད་སྣང་དེ་ཡོང་གི་ཡོད་མ་རེད། ཁོ་ག་རེ་ཟེར་ན་ཁོ་རང་ཅིག་ལུས་པོ་གྲུབ་པ་དང་ལུས་པོ་ཞིག་པའི་གནས་སྟངས་དེ་ཤེས་འགྲོ་གི་ཡོད་རེད། ཨ་ནི་གང་ཟག་དེ་ད་ཅིག་ག་འདྲས་གཅིག་ནས་གཅིག་ལ་ཚེ་འཕོས་ནས་འགྲོ་སྟངས་དེ་ཤེས་འགྲོ་གི་ཡོད་རེད། ཁོ་ག་རེ་ཟེར་ན་ནམ་རྒྱུན་གྱི་ཅིག་ང་ང་ང་ཟེར་འཛིན་དུས་ཡང་ང་རང་རྐྱ་བ་དེ་མེད་པ་བྱས། བཏགས་ཙམ་གྱི་ང་ཅིག་ངོས་བཟུང་། བཏགས་ཙམ་གྱི་དེ་བཏགས་ཙམ་གྱི་བཏགས་སའི་གཞི་དེ་ཡང་ངོས་བཟུང་། འོ་དེ་འདྲས་ཅིག་ཐོག་སླེབས་ཡོང་དུས་ཨ་ནི་ཕ་གི་ཅིག་གི་ག་འདྲས་ཅིག་བྱས་པ་ཡིན་ནའི་ཁོ་ཅིག་སེམས་འདི་གི་ཕ་ གི་ཅིག་རྩལ་གྱི་ཐོག་ནས་ཨ་ནི་གང་ག་སྒྲུབ་ཐུབ་ཡ་ཡོད་དེ་ཉིད། ཅིག་བསྡམས་བཞག་ཉིད་འདྲ་བོ་ཅིག་ཅིག་འོར་མ་མནན་བཞག་ཉིད་འདྲ་བོ་ཅིག་ཁྱོན་ནས་མེད་དོ་བ་མ། ཨ་ནི་མ་རིག་པའི་ཅིག་བཏུམས་བསྡད་ཡོད་པ་དེ་འདྲའི་ཅིག་མེད་བསྡད་པ། འོ་དེ་འདྲའི་ཅིག་གི་སྣང་བ་ཆགས་ཡོང་དུས། ཨ་ནི། འོ་ད་དེ་འདྲའི་ཅིག་གི་ཐོག་ནས། ཨ་ནི། ཅིག་ལམ་སྣེ་ཟིན་ཐུབ་ཡག་གི་གོ་སྐབས་ཅིག་རག་གི་ཡོད་རེད་པ། འོ་དེ་འདྲའི་ཅིག་ཡིན་པ་རེད། བྱས་ཙང་ད། ཕ་གི་ཅིག་ཨོ། ཚེ་འདི་ནས་འཆི་འཕོས་ཁ་ལྷ་མོ་ཐུབ་པ། ཨ་ནི་ཅིག་དགེ་སེམས་ཁྱད་པར་ཅན་ཅིག་མངོན་དུ་བྱས་ནས། ཨ་ནི་འཆི་འཕོས་པ་ཡིན་ན། ཁོ་ཅིག་བདེ་འགྲོ་ལ་སྐྱེ་ཡ་ལ་ཡ། ག་ལ་གང་འཚམ་ཅིག་ཕན་ཐོགས་ཀྱི་ཡོད་རེད་པ། ད་དེའི་ནང་ནས་ཅིག་ཨོ་ཙི་བྱུང་ན། ཨ་ནི་སྡུག་རུས་བརྒྱབ་བྱས་ན་ཚ་ད་ཞེ་པོ་ཅིག་བཏང་གི་རེད། ཁོ་ཤི་དགོས་ཡག་གི་ན་ཚ་ཅིག་བཏང་དུས། ཨ་ནི་ན་ཚ་ཤུགས་ཆེན་པོ་ཅིག་མ་བཏང་བ་ཤི་གི་མ་རེད་པ། ད་ཤི་ཡིན་དུས་ན་ཚ་ཤུགས་ཆེན་པོ་ཞིག་བཏང་གི་རེད། ད་ཁ་ཤས་ལ་ནི་ཡང་ན་ཚ་མེད་པ་ཞིག་ཤི་ཉེན་ཡོད་རེད་ད། མང་ཆེ་དེ་ན་ཚ་ཡོང་གི་ཡོད་རེད། ན་ཚ་དེ་མ་བཏང་བ་དེ། སྲོག་དབང་པོ་དེ་འགག་ཐུབ་ཀྱི་ཡོད་མ་རེད། ན་ཚ་ཨ་ར་མ་དེ་བ་ཅིག་སླེབས་ཡོང་དུས་ཨ་ནི་ཁོ་སྲོག་དབང་པོ་དེ་འགག་འགྲོ་གི་ཡོད་རེད། སྲོག་དབང་པོ་དེ་ཡང་ཨ་ནི་འདི་གས་ཅིག་དང་པོ་ཕ་མ་གཉིས་ཀྱི་སྐུ་དྲག་བྱས། ཨ་ནི་དེ་རྣམ་པར་ཤེས་པ་དེ་བྱས། འོ་རླུང་བྱས། འོ་ད་དེ་བཞི་དེ་ཨ་ནི་མཉམ་དུ་ཕ་གི་ཅིག་སྒྲིག་ཅིང་སྦྱར་ཏེ་ཡོད་རེད་པ། དེ་ལ་སྲོག་དབང་ཟེར་གྱི་ཡོད་རེད་པ། སྲོག་དབང་པོ། འོ་ད་དེ་ཁ་ཕྱེ་དུས་ཙང་ག་ཨ་ནི་ཤི་བ་ཟེར་གྱི་ཡོད་རེད་པ། ད་དེ་སྲོག་དབང་དེ་ཁ་ཕྱེ་བ་དུས་ཨ་ནི་ལུས་ཆགས་སེམས་སྐོར་མོ་ར་ཅིག་རླུང་ར་ཞོན་ནས་འགྲོ་བསྡད་ཀྱི་ཡོད་རེད་པ། འོ་དེ་འདྲ་ཡིན་པ་སོང་ཙང་སྲོག་དབང་དེ་འགག་ཡ་ལ་ཡ་ཨ་ནི་ཁོ་ཅིག་རྒྱུ་རྐྱེན་ཧ་ཅང་ཆེན་པོ་ཅིག་གི་ཐོག་ནས་འགག་འགྲོ་གི་རེད་མ་གཏོགས་ཅིག་ལས་སླ་པོ་ཅིག་འགག་གི་ཡོད་མ་རེད། བྱས་ཙང་ད་དེ་འདྲའི་སྐབས་ལ་ཡ། སྲོག་དབང་དེ་འགག་དུས་རྣམ་ཤེས་དེ་ཐོན་དགོས་རེད། རྣམ་ཤེས་དེ་ཐོན་ནས་རྣམ་ཤེས་དེ་ཨ་ནི་ཁོ་མིག་དང་ལྡན་པ། རྐང་པ་འགྲོ་མ་ཐུབ་མཁན་དེ་འདྲའི་གི་བཟོ་འདྲ་ཅིག་རེད། ད་ཁོ་འགྲོ་དགོས་ན་ཡང་མིག་དང་ལྡན་པ། ཁ་སོ་བའི་རྐང་པ་དང་ལྡན་པ། མིག་མེད་མཁན་ཡིན་བཟོ་འདྲ་བོ་དེ་འདྲའི་ཅིག་ད་རླུང་དེ་ཆགས་ཀྱི་ཡོད་རེད། བྱས་ཙང་སེམས་དེ་གི་ལྕགས་སའི་ཕ་གི་ཅིག་རླུང་དེ་དང་གྲོགས་པོ་ཡག་པོ་ཅིག་བསྒྲིགས་ནས། ཨ་ནི་རླུང་དེ་ལ་ཞོན་ནས་ཨ་ནི་ཐོན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་སོ་སོའི་ནམ་རྒྱུན་ནས་སྦྱངས་པ་ཡོད་ན་ཡོད་པ་རེད། མེད་ནས་ད་ཅིག་ན་ཚ་ཨ་ར་མ་བསྟན་པ་ཅིག་བྱས་ནས་ད་ཤི་ས་རེད་བསམ་ན་ཅིག་ཁོ་དུས་ཚོད་ཅིག་ཡོད་རེད་པ། དེའི་བར་ལ་ཡ་ལམ་སང་བསམ་བློ་བཏང་ནས་རླུང་ལ་ཡ་བཀོད་པ་བྱས་ནས་སོ་སོའི་གང་ཐུབ་ཅི་ཐུབ་ཀྱིས་རླུང་དེ་ཡར་འགྲོ་ཡག་གི་བསམ་བློ་བཏང་ནས་ཨ་ནི་ཅིག་ཡར་བྱུང་ན་ནི་འཕོ་བ་ར་སྦྱང་ཐུབ་མྱོང་ཡོད་ན་ནི་ཨ་ནི་སྤྱི་གཙུག་ནས་ཡར་ཐོན་ཐུབ་ཀྱི་རེད། གལ་ཏེ་དེ་འདྲའི་གི་སྦྱངས་པ་ཁྱོན་ནས་མེད་ན་ཨ་ནི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་མིག་རྣ་མཆོག་སྣ་ཁུག་ཁ། འོ་ད་དེ་ལ་ཡ། མགོ་ཁོ་རང་གི་དེ་ལ་ཡ། དབང་པོ་ད་ཅིག་བཞི་ཙམ་ཅིག་འདུག་བ། འོ་དེ་གས་ཀྱི་གང་རུང་ཅིག་ནས་ཡར་ཐོན་ཐུབ་ཡག་གི་འབད་བརྩོན་བྱས་ན། ཨ་ནི་བདེ་འགྲོ་ཐོབ་ཡག་གི་རེ་བ་ཆེན་པོ་རེད། ད་ཅིག་དེ་མ་བྱས་པ་བྱས་འདུག་སེ་བློས་བཞག་བྱས་ཨ་ནི་རླུང་དེ་ཡག་པོ་དེ་གས་ཅིག་སོ་སོའི་དམ་འཛིན་བྱེད་མ་ཐུབ། རླུང་མར་འགྲོ་ནས་དེ་མཉམ་དུ་བཤང་ལམ་དང་ཨ་ནི་ཅིག་གསང་གནས་ལ་སོགས་པ་དེ་ནས་མར་ཐོན་ཕྱིན་ན་ཨ་ནི་ངན་སོང་ལ་སྐྱེ་འགྲོ་གི་རེད། ཁོ་དེ་སྐྱེ་དགོས་ཡ་དེ་ག་རེ་རེད་ཟེར་ན། མར་སྐྱེ་དུས་སྒང་ལ་ཡ་མར་རྣམ་ཤེས་དེ་མར་ཐོན་འགྲོ་དུས་ཁོའི་མིག་གི་ཡུལ་དེ་དང་མིག་མཐོང་ཡག་དེ་དུད་འགྲོའི་གནས་དེ་ཉེ་བོ་ཞེ་པོ་ཅིག་མཐོང་འགྲོ་གི་ཡོད་རེད། བྱས་ཙང་ཨ་ནི་ཅིག་དུད་འགྲོ་གང་ཡང་རུང་བ་ཅིག་ལ་ཡ་ཅིག་གི་ཆགས་པ་སྐྱེས་པ་དང་ཆགས་པ་སྐྱེས་མ་ཐག་ཏུ་ད་ག་ཨ་ནི་རྣམ་ཤེས་དེ་དེ་གི་འཇགས་འགྲོ་བ་རེད། ད་ག་ནང་སྐྱེ་བ་ལེན་འགྲོ་རེད། བྱས་ བྱས་ཙང་འདོད་ཆགས་ཟེར་མཁན་དེ་ཨ་ནི་ཕ་གི་ཅིག་ཚ་ལ་རྒྱག་མཁན་གྱི་ཚ་ལའི་བཟོ་འདྲ་དེ་རེད། ཕ་གི་ཅིག་དེ་ཡིད་དུ་འོང་བ་ཅིག་མཐོང་མ་ཐག་ཏུ་ཨ་ནི་སྐྱེ་བ་ལེན་འགྲོ་གི་ད་རང་ལ། དཔེར་ན་མིའི་སྐྱེ་བ་ལེན་ཡག་གི་ལས་ཡག་པོ་བསགས་བཞག་པ་ཅིག་ཡིན་ནའི་ཨ་ནི་སེམས་ཡོ་གྲུང་པོ་བྱས་མེད་ན། ད་འདུག་འགྲོ་རྣམ་ཤེས་དེ་འདུག་ཅིག་སྐྱེ་བ་ཅིག་ལེན་འཚོལ་ག་འགྲོ་དུས་ཨ་ནི་མིའི་གནས་དེ་མ་ཐུབ་གོང་ནས་ད་ཅིག་སྤྲེའུ། ཨ་ནི་ད་དུ་བ་ཅིག་མི་དགོས་ཟེར་ཡག་འདྲ་བོ་མིའི་རིགས་སུ་གྱུར་པའི་དུད་འགྲོ་འདུག་བ། འོ་དེ་འདྲའི་ཕ་གི་ཅིག་ཆགས་སྲེད་དེ་འདྲའི་བྱ་བ་ཅིག་མཐོང་། དེ་ལ་ཡ་ཨ་ནི་དེའི་ལུས་དང་དེའི་འཁྲིག་པ་སྤྱོད་པ་ལ་སོགས་པ། འོ་དེ་འདྲས་ལ་ཡ་ཨ་ནི་སེམས་དེ་ཕ་གི་ཅིག་དེ་ལ་ཆགས་པ་སྐྱེས་ཙམ་གྱིས་ད་ག་རང་སྐྱེ་བ་ལེན་འགྲོ་གི་ཡོད་རེད། ད་ག་རང་ཆགས་འགྲོ་རེད་ཁོ། ཁོ་ཙར་ཙོར་སྐད་བྱས་ཡོད་མ་རེད། བྱས་ཙང་ཁོ་ག་རེ་ཁོ་མི་ལ་སྐྱེ་རྒྱུ་ཡོད་ནའི་མིའི་རིགས་སུ་གྱུར་པའི་དུད་འགྲོ་ལ་སྐྱེ་འགྲོ་ཉེན་ཆེན་པོ་ཡོད་རེད། ཁོ་ག་རེ་ཟེར་ན། ཁོ་རིགས་མཐུན་གྱི་ལས་ཟེར་ཡ་དེ་གི་བྱ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཕ་གི་ཅིག་ནམ་རྒྱུན་ནས་ར་ཆགས་པ་དེ་སྒང་ལ་ཡ་ཅིག་བལྟས་ཚེ། ཨོ་ལོག་ཤེས་ཡིན་ཨ་བསམ་བྱས། ཨ་ནི་དེའི་ཁོའི་ཡུལ་དེ་ཡིད་དུ་འོང་ཚད་ལས་འདས་པར་འཛིན་པའི་འཛིན་པ་ཅིག་ཡིན་བསམ་ནས་ཏོག་ཙམ་བསམ་བློ་བཏང་ཐུབ་ན་དེ། ཨ་ནི་ཡང་ཁོ་ལ་ཡ་ག་རེ་ཟེར་དགོས་རེད། ཁ་ལོ་དུ་མ་ཟེར་ནས་བསྒྱུར་ཡག་རེད། ཡ་ཏོག་ཙམ་ལས་སླ་ཡོད་རེད། ཏོག་ཙམ་དེ་བསྒྱུར་ཐུབ་ཡག་ཡོད་རེད། འདོད་ཆགས་ཀྱིས་གང་ཁྲིད་པ་ད་ག་རང་ཨ་ནི་ཡག་པོ་རེད་བསམ་བསྡད་ན་ཨ་ནི་ཡོང་ཡ་ཡོད་མ་རེད། འོ་འདོད་ཆགས་ཟེར་མཁན་དེ་གིས་ཨ་ནི་ཅིག་མིའི་ལུས་རྟེན་ཡིན་པ་ལ་ཨ་ནི་སེམས་ཅན་དུད་འགྲོ་ཨ་ནི་འཁྲིག་པ་བྱེད་པའི་སྐབས་ལ་ཡ་ཆགས་པ་སྐྱེ་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཆགས་པ་ཟེར་མཁན་དེ་ཉོན་མོངས་རེད། ཉོན་མོངས་ཀྱི་ནང་ནས་ད་ཁ་ཆེ་གང་ལྟར་གོ་བ་ཡིན་ས་ལ་ཁྲིད་འཇུག་མཁན་ཁྲིད་ཐག་གོ་འཇུག་མཁན་དེ་འོ་དེ་ཡིན་པ་རེད། འོ་དེ་འདྲའི་ཅིག་རེད། བྱས་ཙང་ད་གང་ཅི་མདོར་བསྡུས་ན། ཅིག་འཆི་བདག་ཟིན་བྱས་ད་གང་ཅི་འཆི་བ་དུས་ལ་བབ་ཡོང་དུས་ག་ཚད་ཐུབ་ཐུབ་ཀྱི་རྣམ་ཤེས་དེ་ཡར་འགྲོ་ཡག་གི་བསམ་བློ་བཏང་ནས་དེ་གནང་དགོས་ཡ་དེ་འབད་བརྩོན་གནང་དགོས་ཡ་དེ་གལ་ཆེ་ཤོས་ཅིག་རེད། ད་དེ་ནས་ཡར་ཐོན་ནས་ཨ་ནི་ག་པར་སླེབས་ཀྱི་རེད་ཟེར་དུས་ད་བར་སྲིད་ལ་སླེབས་པ་རེད་པ། མི་ནས་འཆི་བའི་མིའི་བར་སྲིད་དེ་ལ། ད་དེ་ནས་མིའི་བར་སྲིད་དེ་ནས་དེ་ལ་ཡ། ཨ་ནི་ཞག་བདུན་བདུན་ལ་ཡ་ཚེ་རེ་རེ་འཕོས་འགྲོ་རེད་པ། ཚེ་རེ་རེ་འཕོས་འགྲོ་དུས་ཙང་ང་ད་ཅིག་ང་རང་ཚོའི་འདུ་འཛི་ཟིན། ཨ་ནི་ཕྱག་མཆོད་འབུལ་བྱས་བསོད་ནམས་བསགས་ཡ། ཨ་ནི་ཅིག་གཤིན་པོ་ལ་ཡ་ཅིག་ག་ཚོད་ཐུབ་ཐུབ་ཀྱི་གོ་བརྡ་སྤྲད་ཡ་དེ་འདྲས་བྱུང་གི་བྱུང་དུས་གལ་ཏེ་གོ་བརྡ་འཕྲོད་པ་དང་དེ་འདྲས་བྱུང་ན་ཨ་ནི་ཁོ། བར་དོ་ནས་ཚེ་འཕོས་ནས་བར་དོ་ལ་སྐྱེ་བ་ཡང་གཞན་དག་ཅིག་བར་དོ་བ་གཅིག་ལེན་ཡིན་དུས་ཁོ་དེ་ལས་དྲག་ཙམ་ཅིག་ཡར་གནས་ཀྱི་ཡོད་རེད་པ། ད་གང་ཅི་མདོར་བསྡུས་ཏེ་བསྡུས་ན་མིའི་ཤི་ནས་བར་སྲིད་དེ་གཅིག་སྐྱེས་པ་རེད། མིའི་བར་སྲིད་དེ་ལ། ད་དེ་ནས་ཤི་ནས་བར་དོ་དེ་ནས་ནི་ཡང་བསྐྱར་མིའི་བར་སྲིད་དེ་ལ་ཕར་སྐྱེ་ཐུབ་ན་མིའི་བར་སྲིད་དེ་ནས་ནི་ཡང་མིའི་སྐྱེ་བ་ལེན་ཐུབ་པ་རེད། འོ་ད་འགྲོ་སྟངས་དེ་འདྲའི་ཅིག་བྱས་བྱས། ཡང་འགྲོ་དགོས་ཀྱི་ཡོད་དུས་གང་ལ་ཡང་ནི། བདུན་ཕྲག་རེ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 ་ལ་ཡ་ཚེ་རེ་རེ་འཕོས་ནས་བར་དོ་ཁོ་རང་ནང་ལོགས་ལ་ཚེ་འཕོས་ནས་བར་དོ་སྐྱེ་བ་ལེན་བར་དོ་སྐྱེ་བ་ལེན། ཞག་49་རྫོགས་འགྲོ་དུས། དེ་ནས་ཡང་ནི་ཁོ་བར་དོའི་ནང་ལ་སྐྱེ་བ་ལེན་བསྡད་ཀྱི་ཡོད་མ་རེད། བར་དོ་དེ་ལ་ཡང་བར་དོ་ཟེར་དུས་ཙང་ང་བར་གཅིག་གཅིག་པོ་རེད་མི་འདུག་བ། སོ་སོ་འདི་ནས་ཤི་ནས་མིའི་བར་སྲིད་དེ་ལ་སྐྱེ་བ་རེད་པ་དང་པོ། དེ་ལ་ཡང་གཅིག་སྐྱེ་ཟེར་ཡ་དེ་དཔེ་གཅིག་དཀའ་ལས་རེ་བརྒྱབ་བྱས་གཅིག་སྐྱེ་དགོས་ཡ་འདྲ་མ་རེད་པ། མིའི་སྲོག་དབང་དེ་འགག་པ་ད་ག་མིའི་བར་སྲིད་དེ་ལ་སྐྱེས་ཚར་བ་རེད་པ་ཁོ། རྒྱ་མའི་ནང་ལ་ཅ་ལག་བླུགས་པ་དང་གཅིག་པ་རེད། གཅིག་ནང་གཅིག་གཉིས་ཀ་ལོག་ལོག་ཡན་གྱི་དོར་བ་དེ་མ་བྱུང་ན། གཅིག་ཡར་བཀྱགས་སོང་གཅིག་བུ་ཅོ་དེ་མ་ཟ་ཐོག་སུ་མ་ཟ་འགྲོ་གི་རེད་པ། གཅིག་ཁོ་གཅིག་དེ་ཡང་གཅིག་གཅིག་པ་མེད་པ་བྱས་གཅིག་དེ་ ཡར་བཀྱག་ཅིག་ཡང་པོ་ཅིག་ཡིན་ན་མཇུག་དེ་གི་མར་འཐེན་འགྲོ་རོགས། དེ་ལྟར་བྱེད་དགོས་རོགས། ཁོ་མིའི་སོ་བ་འགག་པ་དང་མིའི་བུ་ཚ་བུ་ཕྲུག་དེ་སྐྱེས་ཚར་བ་དུས་མཉམ་རེད་བ། ཁོ་དེ་ཁས་སྐྱེས་བྱས་ནས་ཅིག་མིང་བཏགས་པ་ཙམ་རེད་མ་གཏོགས་སྐྱེ་ཡག་ལ་དཀའ་ལས་ཁེ་མི་འདུག་བ། འོ་ད་དེ་ནས་ཨ་ནི་ཅིག་བདུན་ཕྲག་རེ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 ་བྱས་ནས་ཚེ་འཕོས་བྱས། ཨ་ནི་ཁོ་མིའི་བར་སྲིད་དེ་ནས་ཚེ་འཕོས། དུད་འགྲོའི་བར་སྲིད་ལ་སྐྱེས་སོང་ན་ཨ་ནི་ཁོ་དུད་འགྲོར་སྐྱེ་འགྲོ་རེད། ཨ་ནི་ཅིག་ཡི་དྭགས་བར་སྲིད་སྐྱེས་ན་ཡི་དྭགས་སྐྱེ་འགྲོ་རེད། ད་གང་ཅི་བར་སྲིད་དེ་ཚོ་ཧ་ཅང་གི་རྙོག་དྲ་ཚ་བོ་རེད། ད་བར་དོ་ཐོས་གྲོལ་ནང་དུ་གསལ་པོ་ཅིག་ཡོད་རེད་གསུང་གི་འདུག་བ། ངེད་ཀྱིས་ནི་ངའི་བར་དོ་ཐོས་གྲོལ་སྦྱངས་མ་མྱོང་། འོ་དེ་ནས་ཡིན་པ་སོང་ཙང་། ཨ་ནི་ཞག་49་དེ་ནས་ད་བར་དོའི་ནང་ལ་ཅིག་སྐྱེ་བ་ལེན་བྱས་འགྲོ་བསྡད་ཡ་དེ་རྫོགས་འགྲོ་གི་ཡོད་རེད་བ། ད་དེ་ནས་ཨ་ནི་བར་སྲིད་དེ་རྫོགས་དུས་དེ་ནས་ཤི་ནི་ད་བར་དོའི་དུ་ག་པར་སྐྱེ་གི་ཡོད་རེད་ཟེར་དུས་དེ་སྐྱེ་བ་ཕྱི་མ་ལེན་ས་དེ་ད་བར་སྲིད་དེ་ཁོ་རང་ལས་དབང་གི་ཨ་ནི་དེ་དུད་འགྲོ་སྐྱེ་དགོས་ན་དུད་འགྲོའི་བར་སྲིད་དེ་སྐྱེ་འགྲོ་རེད། བར་དོའི་བར་སྲིད་དེ་ནས་ཚེ་འཕོས་ད་ག་དུད་འགྲོ་སྐྱེ་འགྲོ་རེད། དུད་འགྲོའི་བར་སྲིད་ནས་ཚེ་འཕོས་དུས་འཕོས་ཚུལ་དེ་ཁོ་དེ་ཚེ་འཕོས་པ་ཙམ་གྱིས་དེ་ནས་ཚེ་འཕོས་ཨ་ནི་དུད་འགྲོའི་སྐྱེ་བ་ལེན་མ་ཐུབ་པ་འདི་ཡོད་མ་རེད། ཁོ་དུད་འགྲོ་ལ་སྐྱེ་བ་སྦྱར་དང་ཕ་གིའི་དུད་འགྲོའི་བར་སྲིད་དེ་ཡལ་བ་དུས་མཉམ་ཆགས་འགྲོ་རེད་ཤི་བ། འོ་དེ་འདྲ་ཡིན་ཙང་གང་བྱས། བར་དོ་དེའི་ནང་ལ་སླེབས་པའི་སྐབས་ལ་ཡང་ནི། བློ་སྟོབས་དང་ལྡན་པ། བག་དང་ལྡན་པ། ལྷག་པར་དུ་ཅིག་སེམས་ཅན་གཞན་ལ་ཡང་ཕན་པ་སྒྲུབ་ཡག་གི་ཅིག་ཕན་སེམས་ཡོད་པ། ཨ་ནི་ཅིག་བྱང་ཆུབ་ཀྱི་སེམས་ཡོད་ན་ཨ་ལ་ཅང་ཅང་། དེ་མིན་ནས་ག་ལ་གང་ཅང་སེམས་པ་ཅིག་མི་ལ་ཕན་སེམས་ཡོད་བསྡད་པ་བྱས་ན་བར་དོའི་ནང་ལ་ཁོ་ད་ག་ཚིག་གི་འཁྲུལ་སྣང་གི་འཇིགས་སྐྲག་དེ་ཡོང་གི་མ་རེད་པ། ཡིན་ནའི་གཙོ་ཆེ་ཤོས་བར་དོའི་ནང་ལ་འཁྲུལ་སྣང་མ་ཡོང་ཡག་དེ་གལ་ཆེ་ཤོས་དེ། ད་ཐང་ཅིག་གོང་ལ་ཞུས་པ་ནང་བཞིན་བྱས་འཇིག་ལྟ་དེ་ཕར་བལྟས་ཚེ་བས་སྤང་མ་ཐུབ་ནས་འཇིག་ལྟ་དེ་འཇིག་ལྟ་ཡིན་པ་ངོ་ཤེས་པ། དེ་ཉོན་མོངས་དེ་ཉོན་མོངས་ཡིན་པ་ངོ་ཤེས་ན་ཨ་ནི་ཁོ་བར་དོའི་ནང་ལ་ཡིན་ནའི་ད་ག་ཚིག་གི་འཁྲུལ་སྣང་དེ་ཡོང་གི་མ་རེད། ག་རེ་ཟེར་ན་ཁོ་ཅིག་བདེན་རྫུན་རུ་བལྟས་ཚེ་ཅིག་ཞེན་གི་ཡོད་རེད་པ་སོ་སོས། བྱས་ཙང་ཁོ། སྡུག་བསྔལ་མང་ཆེ་དེ། སེམས་ཀྱི་སྡུག་བསྔལ་མང་ཆེ་དེ་རྣམ་རྟོག་དབང་གིས་བྱུང་གི་ཡོད་རེད་པ། བྱས་ཙང་ཁོ། ཤི་ཚར་བའི་རྗེས་ལ་ཡ། ལུས་རགས་པའི་སྡུག་བསྔལ་དེ། ཞེ་དྲག་ཆུང་ཆུང་རེད་པ། ཁོ་ཡིད་ལུས་ཅིག་མི་ཤེས་ཡོད་མ་རེད་པ། བྱས་ཙང་སེམས་ཀྱི་སྡུག་བསྔལ་དེ་རེད། སེམས་ཀྱི་སྡུག་བསྔལ་དེ་རྣམ་རྟོག་དབང་གིས་ཡོང་གི་རེད་པ། ལྕགས་སྲེག་ས་གཞི་སུ་ཡིས་བྱས། དེ་ལ་བྱེད་པོ་གང་མེད་དེ། རྣམ་རྟོག་དབང་གིས་བྱུང་ཡིན་གསུང་གི་མ་རེད་པ། འོ་ད་དེ་འདྲའི་ནས་ཅིག་ཁོ་རྣམ་རྟོག་དབང་གིས་བྱུང་གི་ཡོད་དུས། ཨ་ནི་རྣམ་རྟོག་བྱུང་ས་དེ་ག་ནས་ཡོང་ཟེར་ན་མ་རིག་པ་ནས་བྱུང་བ། མ་རིག་པ་སུ་རེད་ཟེར་དུས་ངར་འཛིན་དེ་རེད། ང་ང་ང་ཟེར་འཛིན་དེ། ད་འཇིག་ལྟ་ཟེར་ནས་ཁོ་རེད། འོ་ད་ཁོ་ལ་ཐུག་བསྡད་ཡོད་རེད། འོ་དེ་འདྲའི་རིགས་ཅིག་དགོངས་པ་བཞེས་བྱས། སྦྱངས་པ་ཡིན་ན། ཨ་ནི་ས་ཆོད་ཆེན་པོ་ཅིག་དང་ཕན་རླབས་ཆེན་པོ་ཅིག་ཡོང་གི་ཡོད་རེད། ད་དཔེ་ཅིག་གསུང་རབ་མང་པོ་ཞིག་ཅིག་སློབ་གཉེར་བྱེད་ཡག་གི་དུས་ཚོད་དང་སོ་སོས་སྦྱང་ཐུབ་མེད་ནས། ང་ཟེར་མཁན་སངས་རྒྱས་པ་དེ་ང་ཟེར་ཡ་དེ་ད་ཅིག་སོ་སོ་ཅིག་ཡོད་པ་སེམས་དེ་སོ་སོ་ཡིན་བསམ་བྱས། དེ་གཉིས་གཉིས་གཅིག་ཡིན་བསམ་བྱས། བསྡད་ཡག་གི་སེམས་དེ་ཏོག་ཙམ་དཀྲུག་དཀྲུག་བཏང་བྱས། ནམ་རྒྱུན་ང་ང་ང་ཟེར་ཡ་ཅིག་གང་ཡང་ལ་མ་ལྟོས་པའི་ང་རང་རང་ཅིག་ཡོད་རེད་བསམ། དེ་ང་ཡིན་བསམ། སོ་སོ་ཡིན་བསམ་བྱས་བསྡད་ཡ་དེ། དེ་ད་དཔེ་ནོར་ཤག་དེ་ང་རེད་མི་འདུག་མེད་ཡ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་མི་འདུག་བསམ་བྱས། དེ་འདྲའི་ཙམ་གྱི་བསམ་བློ་ཅིག་འཁོར་བ་ཡིན་ནས། ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་དོན་ཟེར་ན་འདྲ། རྟེན་འབྲེལ་གྱི་དོན་ཟེར་ན་འདྲ། ད་གང་བྱས། རྩ་བ་ར་འདི་ཁོ་རེད། བྱས་ཙང་ཁོའི་རྩ་བ་ཁོ་ར་ནས་ཅིག་ཏོག་ཙམ་ཅིག་དཀྲུག་དཀྲུག་བཏང་ཐུབ་ན། དེའི་ཡན་ལག་ཏུ་གྱུར་པའི་འདོད་ཆགས་ཞེ་སྡང་གཏི་མུག་ཨ་ནི་ལ་སོགས་པ་དེ་ཚོ་གང་ག་ལོ། ཁོ་ནུས་མེད་ཆགས་འགྲོ་གི་རེད་པ། ཁོ་རྩ་བ་དེ་སྐམ་ཡོང་དུས། སྐྱོན་ཤོར་ཡོང་དུས་ཨ་ནི་ལོ་མ་དེ་གའི་ཡན་ལག་དེ་གའི་སྐྱོན་ཤོར་འགྲོ་གི་རེད་པ། འོ་དེ་འདྲའི་རེད་ཅིག་དེ་འདྲའི་ཐོག་ལ་ཡ་དེ་སྦྱང་བ་གནང་ཐུབ་ན་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད་བསམ་ས་རེད། འོ་དེ་འདྲའི་ཅིག་དྲན་སོང་། ལགས་སོ་ལགས་སོ། ཨ་ནི་ད་ཞུ། ཨ་ནི་ཡང་ང་རང་ཚོའི་དེའི་ནང་ལ་ད་ཅིག་ཨོ། དགེ་བའི་བཤེས་གཉེན་དེ་འདྲ་ཡོད་ན་ནི་གསུང་རོགས་གནང་ན་ཡག་པོ་འདུག་ཨ་ནི་ང་རང་གིས་ཅིག་ཁ་ཤས་ཅིག་ཞུས། ད་ཅིག་ག་རེ་ཟེར་དགོས་རེད། ད་དེ་ཚོ་ལྟ་བའི་སྐོར་རེད། རྟེན་འབྲེལ་སྐོར་རེད། དེ་ཚོ་ཧ་ཅང་གི་མཁྲེགས་པོ་རེད། ང་རང་ཚོ་ག་རེ་མཁྲེགས་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་ལམ་ཁ་དེའི་སྒང་ལ་ཡ་ཕྱིན་བྱས་རྟོགས་པ་མངོན་སུམ་བྱས་བྱས་དགྲ་བཅོམ་ཐོབ་མྱོང་བ་དེ་འདྲས་མ་རེད་པ། སྟོང་ཉིད་མངོན་སུམ་དུ་རྟོགས་མྱོང་བ་དེ་འདྲས་མིན་ཙང་ཁག་པོ་ཡོད་རེད། བྱས་ཙང་དེ་འདྲས་ཅིག་ང་རང་ཚོ་བགྲོ་གླེང་ཅིག་བགྲོ་གླེང་གི་བཟོ་འདྲ་བ་དེ་བྱེད་དུས་སྒང་ལ་ཡ་ཡང་ཚིག་ནོར་བ་དང་དགོངས་འཆར་དེ་ནོར་བ་དེ་འདྲས་ཡོང་སྲིད་པ་རེད། དེ་འདྲས་ཡང་ནོར་བ་ཡོད་པ་དང་དེ་འདྲས་མཁྱེན་མཁན་དེ་འདྲས་ཡོད་ན་ཨ་ནི་ཡང་དེའི་ཐོག་ལ་ཕལ་ཆེར་འདི་འདྲས་ཅིག་མེད་འགྲོ་དེ་ཨ་ཡིན་ན་ཟེར་ཡ་འདྲ་བོ། འོ་དེ་འདྲས་ཅིག་གསུང་མཁན་ཡོད་ན་དེ་ལས་ཡག་པོ་ཡོང་ས་རེད། ཨ་ནི་དེ་འདྲས་གལ་ཏེ་ཡོད་ན་གསུང་རོགས་གནང་ཟེར་ནས། ག་རེ་ཟེར་དགོས་རེད། ང་ལ་ཡང་ཕན་གྱི་རེད། ང་རང་ཚོའི་དྲ་གྲོགས་ཚོ་ལ་ཡང་ཕན་གྱི་རེད། འོ་དེ་འདྲས་དོགས་གཅོད་གནང་མཁན་དེ་འདྲས་ཡོད་ན་གནང་བྱས་གསུང་རོགས་གནང་ཐུགས་ཞུ་བ་ཡིན། ལགས་སོ་ལགས་སོ། ཨ་ནི་དེ་འདྲའི་ཐོག་ལ་ཡང་ཅིག་ཐུགས་ཕན་གསོས་ཀྱི་འདུག་ན་ཡང་དེ་མ་ཡིན་པའི་ཡང་དུ་བ་དེ་དང་འབྲེལ་བ་དེ་འདྲས། ཨོ། ཨ་ནི་གནང་ཡས་འདྲ་ཡོད་ན་ཨ་ནི་ཡང་གསུང་རོགས་གནང་ཞེས་ཞུ་བ་ཡིན། ལགས་སོ་ལགས་སོ། ཨོ་ད་དེ་ལ་ཡང་ཅིག་མང་པོ་ཅིག་གིས་ང་རང་ཚོའི་སྤྱི་ཚོགས་སྒང་ལ་ཡ་ད་མི་དེ་ད་ཅིག་གསང་བ་འགག་སྒྲོལ་བྱེད་པའི་སྒང་ལ་ཡ་བླ་མ་དགོངས་པ་རེད་ཟེར། བླ་མ་དགོངས་པ་རེད་ཟེར་གསུང་ཡ་ཅིག་ཡོད་རེད། ད་དེ་ཚོ་ཡང་འགྲོ་སྟངས་ཅིག་ཡོད་རེད། བླ་མ་དགོངས་པ་ཡིན་ན་ཡང་བླ་མ་དེ་གི་ཅིག་ཐུགས་རྗེ་བྱིན་རླབས་དང་དེ་འདྲས་ལ་བརྟེན་པས་ཨ་ནི་ཡང་ཅིག་བདེ་འགྲོ་ཐོབ་ཐུབ་ཡ་དང་ཨ་ནི་གི་ཅིག་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། ད་ལྟ་ངས་ཞུ་ཡ་དེ་སོ་སོ་རང་གི་རང་མགོ་ཐོན་པ་བྱས་ནས་ཕ་གི་ཅིག་སོ་སོའི་རྒྱུད་ལ་སྙིང་རྗེ་ཁྱོན་ནས་མེད་པར་སོ་སོ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོའི་ནང་ལ་ཡ་འཁོར་འཇུག་མཁན་གྱི་ཨ་ནི་དགྲ་ནག་དེ་སུ་རེད་ཟེར་ན། ཨ་ནི་འོ་དེ་འཇིག་ལྟ་ཟེར་མཁན་དེ་རེད་ཟེར། མ་རིག་པ་ཟེར་མཁན་དེ་རེད་ཟེར། འོ་དེ་ངོ་སྤྲོད་བྱས་པའི་སྐད་ཆ་རེད། འོ་དེ་མེད་པར་ཕར་ཏོག་ཙམ་ཆུང་རུ་བཏང་པ་ཡིན་ན་ཨ་ནི་དེའི་སྒང་ལ་ཡ་བླ་མ་དང་དེ་འདྲས་ལྷག་པའི་ལྷ།